ད་བྱས་ན་རྣམ་པ་ཚོ་གསོལ་ཇ་བཞེས་ཀྱིན་བཞེས་ཀྱིན་གནང་ཤོག་ཨ། ཡང་ངས་དེ་ཡང་ཟུར་བཤད་ཅིག་བྱས་ན་བསམ་བྱུང་། དེ་ཡིན་ནི། ད་དེ་རིང་དེ་མི་ཚོགས་ཁྱོན་ཆེན་པོ་ཞིག་སླེབས་བསྡད་ཡོད་རེད། ཧི་མ་ལ་ཡའི་རི་རྒྱུད་ཀྱི་མི་སྣ་སླེབས་མང་པོ་ཞིག་སླེབས་བསྡད་ཡོད་རེད། ད་ག་ནང་བཞིན་ཕྱི་རྒྱལ་མི་སྣ་མང་པོ་ཞིག་སླེབས་བསྡད་ཡོད་རེད། ཨ་ནི་རྒྱ་ཡི་ཆོས་གྲོགས་མང་པོ་ཞིག་སླེབས་བསྡད་ཡོད་རེད། བྱས་ཙང་ཀ་ཨ་ནི་འདུས་པ་རྒྱ་མཚོའི་དབུས་ལ་ཡ་གསལ་བཤད་ཅིག་བྱེད་སྙིང་འདོད་བྱུང་། དེ་ག་རེ་ཟེར་ལབ་ན། བར་སྐབས་ཨ་ནི་རྒྱལ་པོ་ཤུགས་ལྡན་ཟེར་ཡག་གི་དེ་འདྲས་ཀྱི་ཅིག་བསྟེན་གསོལ་བྱེད་ཡག་ཅིག་གི་གནས་ཚུལ་ཅིག་བྱུང་བ་རེད། ཨ་ནི་འགོ་སྟོད་ངས་ཡིས་བསྟེན་པ་རེད། དེ་ཨ་ནི་འཇམ་མགོན་རྒྱལ་བའི་བསྟན་སྲུང་ཟེར་ནས་པའི་དགེ་ལུགས་པའི་ཨ་ནི་ད་པའི་སྲུང་མ་གལ་ཆེན་པོ་ཅིག་ཡིན་པ་རེད་བསམ་བྱས། ཨ་ནི་གཡམ་རྒྱུག་བྱས་བྱས་ངས་ཡིས་དེ་བསྟེན་གསོལ་བྱས་པ་རེད། དེ་ནས་རིམ་པས་རིམ་པས་ཀྱིས་རྩ་བ་ཞིབ་དཔྱད་བྱས། ཉམས་ཞིབ་བྱས་ཡོང་དུས་ཙང་ནས་དེ་ཡིན་ནི་ཚད་ལྡན་ཞིག་རེད་མི་འདུག་ག་བྱས་ད་ཕར་ཞིབ་ཕྲ་ཞུ་མི་དགོས་བྱས། སྙིང་པོ་འདི་རྒྱལ་པོ་དོལ་རྒྱལ་ཡོང་ཡག་གི་དུས་ཚོད་འདི་རྒྱལ་བ་ལྔ་པའི་སྐབས་ལ་བྱུང་བ་ཡིན་པ་རེད། རྒྱལ་བ་ལྔ་པ་དང་མ་འགྲིག་པའི་གནས་ཚུལ་ཅིག་བྱུང་བ་རེད། དེ་འདྲའི་གི་ཐོག་ནས་ད་བྱུང་བ་ཡིན་པ་རེད། ད་དེ་འདྲ་ཡིན་དུས་གོང་ས་ལྔ་པའི་གསུང་གི་ནང་ལ་ཡ་ཨ་ནི་དོལ་རྒྱལ་ལ་ཡ་མངོན་སྤྱོད་ཀྱི་ལས་མཛད་ནས་དེའི་སྐབས་ལ་ཡ་གཟུ་དཔང་མཛད་བྱས། དེའི་གཟུ་དཔང་དེ་མཛད་ཡོད་ཟེར་ནས་རྣམ་ཐར་དུ་ཀཱུ་ལའི་གོས་བཟང་ནང་ལ་བཀོད། རང་ཉིད་ཀྱི་ད་ཕ་ག་གསུང་རྩོམ་ནང་ལ་ཡ་སྐབས་དེར་ཨ་ནི་གཟུ་དཔང་ཞིག་ཀྱང་བྲིས་པ་ཡིན་ཟེར་ནས་གསུངས་ཡོད་རེད། ད་ལྟ་དེ་གཟུ་དཔང་དེ་གོང་ས་ལྔ་པའི་གསུང་ཕྱི་མའི་ཕལ་ཆེར་པོད་ད་པ་དེ་ཡིན་པ་ཡོད། པོད་ད་པ་དེའི་ནང་ལ་ཡ་སྲུང་མའི་འཕྲིན་བསྐུལ་དེ་འདྲའི་སྡེ་ཚན་གཅིག་བྱས་བྱས། འོ་དེའི་ནང་ལ་ཡ་གཟུ་དཔང་དེ་གསལ་ཤག་གཟུ་དཔང་དེ་ག་རེ་གསུངས་ཡོད་རེད་ཟེར་ལབ་པ་ཡིན་ན། མགོ་དེ་ཡིག་ཆུང་ཅིག་ཡིག་ཆུང་དེ་གསས་ཁ་ས་ལག་ཨ་རྒྱལ་གྱི་འཕྲུལ་ལ་བརྟེན་ནས་སྤྲུལ་སྐུ་བསོད་ནམས་དགེ་ལེགས་དཔལ་བཟང་གི་ཡང་སྲིད་རྫུན་མ་ལམ་དུ་ལྷོངས་པ། སྨོན་ལམ་ལོག་པའི་དམ་སྲིར་གྱུར་ཏེ་ཟེར་ཅིག་གི་མགོ་དེ་དེ་འདྲ་ཞིག་བཀོད་ཡོད་རེད། ཨ་ནི་སྐྱེ་འགྲོ་མང་པོ་ལ་ཡ་ཕ་གི་འཚེ་བ་ཡོང་གི་འདུག་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨ་ནི་མངོན་སྤྱོད་འདུག་བྱས་པ་ཡིན་ཟེར་ཅིག་གི་དེའི་སྐབས་ཀྱི་ཨ་ནི་གཟུ་དཔང་ཡིན་ཟེར་ནས། མགོའི་ངོ་སྤྲོད་ཀྱི་ཡིག་ཆུང་དེའི་ནང་ལ་ཡ་དོན་དག་ག་རེ་གསུང་གི་ཡོད་རེད་ཟེར་ལབ་པ་ཡིན་ན། གསས་ཁ་ས་ཟེར་དེ་སྟོད་ལུང་གི་གྲགས་པ་རྒྱལ་མཚན་འཁྲུངས་སའི་ད་ས་གནས་དེ་ཡིན་པ་རེད། ལག་ཨ་རྒྱལ་ཟེར་དེ་གྲགས་པ་རྒྱལ་མཚན་གྱི་ཨ་ནི་ཨ་མ་ལགས་དེ་ཡིན་པ་རེད། ལག་ཨ་རྒྱལ་གྱི་འཕྲུལ་ལ་བརྟེན་ནས་ཟེར་ནས་ཨ་རྒྱལ་དེ་འཇོན་པོ་བཞག་ཡོད་རེད། དེ་འདྲས་ཀྱི་རྐྱེན་པས་ཨ་ནི་སྤྲུལ་སྐུ་བསོད་ནམས་དགེ་ལེགས་དཔལ་བཟང་གི་ཡང་སྲིད་རྫུན་མ་ལམ་དུ་ལྷོང་བ་ཟེར་ཡ་དེ། སྤྲུལ་སྐུ་བསོད་ནམས་དགེ་ལེགས་དཔལ་བཟང་ཟེར་ཡ་དེ་པཎ་ཆེན་བསོད་ནམས་གྲགས་པའི་ད་ཡང་སྤྲུལ་གྱི་གྲས་བྱས་བྱས་སྤྲུལ་སྐུ་བསོད་ནམས་དགེ་ལེགས་དཔལ་བཟང་ཟེར་ཡ་དེ་ཡིན་པ་རེད། ད་སྤྲུལ་སྐུ་བསོད་ནམས་དགེ་ལེགས་དཔལ་བཟང་གི་ཡང་སྲིད་ངོ་མ་མིན་པ་ཅིག་ལ་ཨ་ནི་ཅིག་ཐབས་ཤེས་དང་དེ་འདྲས་ཀྱི་ད་ཅིག་རྐྱེན་དབང་གིས་ཨ་ནི་སྤྲུལ་སྐུ་བསོད་ནམས་དགེ་ལེགས་དཔལ་བཟང་གི་ཡང་སྲིད་ལ་ངོས་འཛིན་བྱུང་བ་ཡིན་པ་རེད། དོན་དག་ངོ་མ་དེ་སྤྲུལ་སྐུ་བསོད་ནམས་དགེ་ལེགས་དཔལ་བཟང་གི་ཡང་སྲིད་མིན་པ་བྱས་བྱས་ཡང་སྲིད་རྫུན་མ་ཡིན་པ་རེད། འོ་དེ་འདྲས་ཡིན་དུས་སྤྲུལ་སྐུ་བསོད་ནམས་དགེ་ལེགས་དཔལ་བཟང་གི་ཡང་སྲིད་རྫུན་མ་ལམ་དུ་ལྷོངས་པ། ཞུ་སྒོ་ཡིན་ནི། འདུལ་འཛིན་གྱི་ཡང་སྲིད་ཡིན་ཟེར་ཅིག་གི་ད་དེ་འདྲ་ཆགས་པ་རེད། ཟེར་ནས་ཨ་ནི་ཞུ་སྒོ་རྐྱེན་ངན་ཅིག་ཆགས་བྱས་དེ་འདྲས་ཀྱི་ཐོག་ནས་ཨ་ནི་གང་ལྟར་སྨོན་ལམ་ལོག་པའི་དབང་གིས་ཨ་ནི་དམ་སྲི་ལ་ཡ་སྐྱེས་བསྡད་པ་ཅིག་ད་དེ་འདྲ་ཡིན་དུས་ཨ་ནི་འདིའི་ཞུ་སྒོའི་ཚིགས་བཅད་འདི། ད་གཟུ་དཔང་གི་ཚིགས་བཅད་དེ་ནང་ལ་མགོན་པོ་ཕྱག་དྲུག་ལ་སོགས་པའི་ཨ་ནི་མཚན་ལྡན་གྱི་ཨ་ནི་བསྟན་སྲུང་ཅིག་ས་ལ་གནས་པ་དེ་ཚོའི་གྲས་དང་ད་ག་ནང་བཞིན་གྱི་དྲེགས་པ་ཡང་ཨ་ནི་འཇིག་རྟེན་པའི་གྲས་ལས་ཕོ་རྒྱུད་མོ་རྒྱུད་དེའི་རིགས་གཙོ་ཆེ་དེའི་རིགས་མ་མིང་གསུངས་བྱས་ཨ་ནི་གཟུ་དཔང་གི་ ག་སོགས་ཀྱི་ཕ་གིའི་གཉེར་གཏད་རོགས་དེ་གནང་འདུག་བ། ད་དེའི་ཚིག་ནང་དེ་འདྲ་བཞག་རེད། དམ་མིན་དམ་རྫུ་གྲགས་པ་རྒྱལ་མཚན་ཞེས། སྨོན་ལམ་ལོག་པའི་དམ་སྲི་འབྱུང་པོ་འདིས། བསྟན་དང་འགྲོ་བ་ཀུན་ལ་འཚེ་བྱེད་ན། མགོན་སྐྱབས་དཔུང་གཉེན་མང་མཛད་ཐལ་བར་རློག་ཟེར་ཡག་གི། བྱས་ནས་འོ་ད་ཆག་གྲུམ་མགོན་པོ་ནས་བཟུང་ཅིག་གི་སྲུང་མ་འདིའི་དེ་མིང་སྨོས་བྱས་དེ་འདྲ་གསུངས་འདུག་བ། དེ་འདྲ་གི་བཀའ་བསྒོས་གཉེར་གཏད་དེ་གནང་འདུག་བ། ཙང་འོ་ད་ཚིགས་བཅད་འདི་གིས་ག་རེ་གསུངས་པ་རེད་ལབ་པ་ཡིན་ན། དམ་མིན་དམ་རྫུ་གྲགས་པ་རྒྱལ་མཚན་ཞེས་ཟེར་ད། སྤྲུལ་སྐུ་བསོད་ནམས་དགེ་ལེགས་དཔལ་བཟང་གི་ཡང་སྲིད་ད་སྐྱེས་བུ་དམ་པ། སྤྲུལ་སྐུ་བསོད་ནམས་དགེ་ལེགས་དཔལ་བཟང་གི་ཡང་སྲིད་མིན་བཞིན་དུ་ཨེ་ནི་ཡང་སྲིད་ལ་བརྫུས་ནས། ད་དེའི་མཚན་སྤྲུལ་སྐུ་བསོད་ནམས་དགེ་ལེགས་དཔལ་བཟང་གི་ཡང་སྲིད་ཀྱི་ད་མཚན་འཆང་བསྡད་པ། དམ་མིན་དམ་རྫུ། གྲགས་པ་རྒྱལ་མཚན་ཟེར་དངོས་མིང་འདི་བྱས། ད་གྲགས་པ་རྒྱལ་མཚན་འདི་ཨེ་ནི། རྒྱུ་ཡི་ཁྱད་པར་སྨོན་ལམ་ལོག་པའི་དབང་གིས། ད་རྒྱུ་ཡི་ཁྱད་པར་དེ་སྨོན་ལམ་ལོག་པ། ངོ་བོའི་ཁྱད་པར་དེ་སྨོན་ལམ་ལོག་པའི་དམ་སྲི་འབྱུང་པོ་ཟེར་ཙ་ནས་ངོ་བོའི་ཁྱད་པར་དེ་དམ་སྲི། དེ་དམ་སྲི་ཡིན་པ་དེ། དེ་རྒྱལ་པོ་ཤུགས་ལྡན་རང་ཉིད། ཨ་ནི་དྲག་པོ་ཡར་ཆགས་ཚར་ནས་སྔོན་ལ་པཎ་ཆེན་བློ་བཟང་ཆོས་རྒྱན་གྱི་གདན་ས་བཀྲ་ཤིས་ལྷུན་པོ་ལ་ཡར་ཕེབས་ཡག་ཅིག་ཡར་ཐད་བྱས། ཡི་གེ་བཀྲ་ཤིས་ལྷུན་པོའི་དགོན་པ་རྣམ་སྲས་རྟ་བདག་བརྒྱད་ཀྱིས་བསྐོར་བྱས། ཨ་ནི་དགོན་པའི་ནང་ལ་མ་ཐར་ཡིན་ཡོང་འདུག་ཨ། ཨ་ནི་དེ་ནས་ཅིག་ཕྲན་བུ་སྐྱེངས་པ་དང་ཁྲོས་པའི་ཚུལ་གྱིས་ཨ་ནི་ས་སྐྱ་སྐོར་ལ་ཡར་ཐད་པ་རེད། ཡི་གེ་སྐབས་དེའི་ས་སྐྱ་བདག་ཆེན་ད་ངས་མཚན་དེ་དྲན་མི་འདུག་དེ་ས་སྐྱ་བདག་ཆེན་དེ་གིས་ཡར་དངོས་སུ་གཟུགས་བསྟན་བྱས། ཡིན་དུས་ཟེར་ནས་ཁྱོད་སུ་ཡིན་པ་གསུངས་དུས་ང་དགེ་ལུགས་པའི་དམ་སྲི་དེ་ཡིན་ཟེར་ནས། ས་ད་སོ་སོ་རང་ཉིད་ཀྱི་ངོ་བོའི་ཁྱད་པར་དེ་བཤད་འདུག་བ། ས་དེ་འདྲ་ཡིན་དུས་སྨོན་ལམ་ལོག་པའི་དམ་སྲི་འབྱུང་པོ་འདི། ད་བྱེད་ལས་ཀྱི་ཁྱད་པར་ག་རེ་ཟེར་ལབ་ན་བསྟན་དང་འགྲོ་བ་ཀུན་ལ་འཚེ་བྱེད་ན། བསྟན་པ་དང་འགྲོ་བ་ཀུན་ལ་འཚེ་བ་བྱེད་ཀྱི་འདུག་ཟེར་བ། ད་འདི་གི་དེ་རྒྱལ་པོ་དོལ་རྒྱལ་གྱི་ད་ག་འདྲ་ཅིག་རེད་ཟེར་ལབ་པ་ཡིན་ན། རྒྱུ་ཡི་ཁྱད་པར་སྨོན་ལམ་ལོག་པའི་དབང་གིས་ངོ་བོའི་ཁྱད་པར་འབྱུང་པོ་དམ་སྲི་ལ་དམ་སྲིའི་རང་བཞིན་དུ་སྐྱེས་བསྡད་མཁན། དམ་སྲི་ལ་སྐྱེས་བསྡད་མཁན། ཨ་ནི་བྱེད་ལས་སམ་འབྲས་བུའི་ཁྱད་པར་དེ་བསྟན་པ་དང་འགྲོ་བ་ལ་འཚེ་བ་བྱེད་མཁན་ཞིག་འདུག་ཟེར། དེ་འདྲ་ཡིན་དུས་ཨ་ནི་འདི་ཕར་བསྒྲལ་ཡག་ལ་ཡ། ཨ་ནི་མགོན་སྐྱབས་དཔུང་གཉེན་མ་མཛད་པར་ཨ་ནི་འདི་ཕར་ཐལ་བར་རློགས་ཤིག་ཟེར་དེ་འདྲ་གསུངས་འདུག་བ། ས་དེ་འདྲ་ཡིན་དུས་འགོ་སྟོད་ངས་དེའི་རིགས་ཤེས་ཀྱི་ཡོད་མ་རེད། ད་གཞུག་གུ་ཞིབ་འཇུག་བྱས་ནས་འདིའི་སྐོར་ལ་གླེང་གཞི་མང་པོ་བྱུང་ཡིན་བྱུང་དུས་ཙ་ནས་ཨ་ནི་འདི་ཞིབ་འཇུག་བྱས་ཡོང་དུས་འོ་ད་རྒྱལ་བ་ལྔ་པའི་གསུང་ནང་ལོགས་ལ་ཡ། འོ་ད་གཟུ་དཔང་འོ་འདི་འདུག་ད་འདི་དེའི་ཚེ་དེའི་དུས་ཀྱི་གནས་ཚུལ་ཆ་ཚང་རྟོགས་མཁན་གྱི་ཨ་ནི་མི་གཅིག་གིས་གསུངས་པ་རེད། ཨ་ནི་གོང་ས་ལྔ་པ་རང་ཉིད་ཆ་བཞག་ན་དངོས་གནས་གཅིག་ད་ངེས་པ་དོན་ལ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་འཕྲིན་ལས་ཀྱི་སྤྲུལ་པ་ཆགས་བསྡད་ཡོད་རེད། སློབ་དཔོན་གྱི་ལུང་གིས་ཟིན་པ། ཨ་ནི་ཐུན་མོང་གདུལ་བྱའི་སྣང་ངོར་ལ་ཡི་རྩ་གསུམ་ལྷ་ཡི་སྣང་བ་རྟག་ཏུ་རེ་ཤར་བྱས། དེ་འདྲའི་གི་ཐོག་ནས་ཨ་ནི་དག་སྣང་གི་ཆོས་སྐོར་མང་པོ་ཡོང་བསྡད་ཡག་དེ་འདྲ་ཆགས་བསྡད་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་གཞུང་ཆེན་བཀའ་པོད་ལྔ་ལ་སློབ་གཉེར་གནང་། ད་ག་ནང་བཞིན་གྱི་རྙིང་མའི་ཆོས་སྐོར། ས་སྐྱའི་ཆོས་སྐོར་མང་པོ་གསན། ཨ་ནི་སྒྲ་སྙན་ངག་རྩིས་ཅིག་གང་ཅིའི་ཐོག་ལ་ཡ་ད་ཕལ་ཆེར་ག་ཟེར་དགོས་རེད། ཕ་གི་ད་ཁ་སང་ཞུས་ནང་བཞིན་གྱི་གནས་ལྔ་རིག་པ་ཀུན་རྫོབ་རྟོགས་པའི་ཤེས་རབ། གནས་ལུགས་རིག་པ་དོན་དམ་རྟོགས་པའི་ཤེས་རབ་ཟེར་ཡ་དེ་ཚོ་ཆ་ཚང་འཛོམས་བསྡད་པའི་བཟོ་ཅིག་རེད་འདུག་ག་ཨ་ནི་མི་གྱོང་པོ་ཅིག་རེད་བ། ད་ཕལ་སྤྱིར་བཏང་ཅིག་ཞུས་པ་ཡིན་ན་གོང་ས་ལྔ་པ་ཆེན་པོ་མི་གྱོང་པོ་ཅིག་རེད་འདུག་ག་ཟེར་དེ་འདྲའི་གི་དངོས་གནས་ཅིག་ལུང་ཆོས་ཕྱོགས་ཐོག་ནས་བཤད་པ་ཡིན་ན་ལུང་རྟོགས་ཀྱི་ཡོན་ཏན་ཡོད་བསྡད་པ། རྟོགས་པའི་ཡོན་ཏན་གྱི་རྩ་གསུམ་ལྷ་ཡི་ཅིག་སྣང་བ་དེ་འདྲ་ཤར་བསྡད་ནས། དེ་འདྲའི་ཨ་ནི་ཐུན་མོང་སྣང་ངོ་ལ་ཁོ་ཅིག་དངོས་གནས་རང་མི་འཇོན་པོ་དང་གྱོང་པོ་ཡོད་བསྡད་པ། དེ་འདྲའི་ཅིག་ཨ་ནི་ཤཱཀྱའི་དགེ་སློང་དེ་འདྲའི་ཅིག་གིས་སྐྱག་རྫུན་གསུང་གི་མ་རེད་བསམ་གི། ད་དེ་འདྲ་ཡིན་དུས་གོང་ས་ལྔ་པ་ཆེན་པོ་དང་རྟོགས་པ་ན་མཉམ་པ་ཅིག་གིས་ཨ་ནི་སྐྱེས་བུ་དམ་པ་ཅིག་གིས་གོང་ས་ལྔ་པའི་གསུང་དེ་མ་རེད་ཟེར་གསུངས་པ་ཡིན་ན་མི་གསུང་སྲིད་པ་ཅིག་རེད་མ་གཏོགས། གོང་ས་ལྔ་པ་ཆེན་པོ་དང་རྟོགས་པ་ན་མཉམ་པ་ཅིག་གིས་མི་ཅིག་གིས་ ཐག་གཅོད་གསར་པ་ཞིག་མ་བྱུང་བར་དུ་གོང་ས་ལྔ་པའི་གསུང་དེ་ཚད་མར་འཛིན་རྒྱུ་རེད་མ་གཏོགས། དེ་ལོགས་སུ་ཕར་ཅིག་དྲང་དོན་ངེས་དོན་ཞིག་ནས་བཀྲལ་ཡག་ཕལ་ཆེར་བསྡད་ཡོད་མ་རེད། ང་ཆ་བཞག་ན་དེ་སྤོབས་པ་ག་གེ་མེད། གོང་ས་ལྔ་པས་ཐག་ཆོད་པ་དེ་ག་རང་ད་དེ་དེ་བཞིན་ནོ་ཟེར་ཟེར་ཡག་མ་གཏོགས་ཡོད་མ་རེད། ས་དེ་འདྲ་ཡིན་དུས་ཙང་ནས་སྔ་མོ་ངས་དོལ་རྒྱལ་བསྟེན་གྱི་ཡོད་རེད། ད་བསྟེན་ཡག་དེ་ནོར་ཤག་བསམ་ནས་ཨ་ནི་འགྱོད་ཚངས་ཀྱི་ཐོག་ནས་ངས་མཚམས་འཇོག་བྱས་པ་རེད། དེ་མཚམས་འཇོག་བྱེད་ཡག་དེ་བརྟག་དཔྱད་རིམ་པ་བྱས་པ་རེད། འདུག་ཟེར་ནས་མཚམས་འཇོག་བྱས་པ་རེད། ས་དེ་འདྲ་ཡིན་དུས་ཐོག་མར་ང་རས་མཚམས་འཇོག་བྱས་པ་མ་གཏོགས་མི་ལ་ཡང་ངས་དེ་འབོད་སྐུལ་བྱས་ནས་མཚམས་འཇོག་བྱེད་ཟེར་ལབ་ཤོར་བ་མེད། དེ་འདྲའི་གཅིག་གི་དུས་ཚོད་ལ་ཡ་དགའ་ལྡན་བྱང་རྩེ་གྲྭ་ཚང་ལ་ཡ་གཅིག་གི་བཀྲ་མི་ཤིས་པ་མང་པོ་འབྱུང་གི་ཟེར་ནས་འགོ་སྟོད་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ལ་ཐུགས་དམ་ཞུས་ཡོད་རེད། དེ་ཨ་ནི་ཁྲི་པ་ད་དུས་ཚོད་ད་བྱང་རྩེ་ཆོས་རྗེ་རེད། ཕྱི་ནང་ད་ཁྲི་པ་དེ་ག་ས་ང་ཚོ་ཕ་ར་རྒན་ཆབ་རིལ་གྱི་དུས་ཚོད་དེ་འདྲ་བ་ང་གསལ་པོ་སྐད་ཆ་བྱུང་སོང་། འཇམ་དཔལ་ཞབས་པད་མ་རེད་པས། འཇམ་དཔལ་ཞབས་པད། ཨོ་དེ་དུས་ཁོ་རང་གསུང་གི་འདུག་གོང་ས་ལྔ་པ་ཆེན་པོ་དེ་ག་ས་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ལ་ཡ་བྱང་རྩེ་གྲྭ་ཚང་གི་ཅིག་ཐུགས་ཀྱི་ལམ་འགྲོ་རུ་མེད་བསྡད་པ་དེའི་སྐོར་ལ་ཡ་ཐུགས་དམ་ཞུས་བྱས། དེའི་ཐུགས་དམ་བཀའ་ལན་ལ་སྲུང་མ་འཁོན་བཞག་བྱས་ནས་བཀའ་གནང་བྱུང་། ཞེས་ནི་འཇམ་དཔལ་ཞབས་པད་རང་ང་གསུང་གི། རྩ་བ་དེ་འདྲ་ཅིག་ཐོག་ནས་ཡང་ང་ཐུགས་དམ་ཅིག་འབྱོར་རེད། ད་ང་ཐུགས་དམ་འབྱོར་དུས་ཙང་ནས་དེ་ནི་བྱང་རྩེ་གྲྭ་ཚང་ནི་དངོས་གནས་ཅིག་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ཅིག་ལུང་རྟོགས་ཀྱི་བསྟན་པ་འཛིན་མཁན་གྲྭ་ཚང་གལ་ཆེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་གལ་ཆེན་པོ་བརྩིས་བྱས་གཟེངས་རྟགས་སྤྲད་ནས་ཨ་ནི་བརྟག་དཔྱད་བྱས་པ་ཡིན། སྲུང་མ་འཁོན་པ་ཡིན་དང་མིན་ལབ་དུས། ཨོ་ད་བྱང་རྩེ་གྲྭ་ཚང་ལ་བཀྲ་མི་ཤིས་པ་ཡོང་བསྡད་པ་དེ་སྲུང་མ་འཁོན་ནས་བྱུང་བ་ཡིན་ནམ་མིན་ཟེར་དུས། སྲུང་མ་འཁོན་པའི་དབང་གིས་བྱུང་བ་ཡིན་ཟེར་ལབ་སོང་། ད་སྲུང་མ་འཁོན་པའི་དབང་གིས་བྱུང་བ་ཡིན་ན། སྲུང་མ་འཁོན་སྟངས་དེ་ཨ་ནི་རྒྱུ་རྐྱེན་གཞན་གྱི་ཐོག་ནས་འཁོན་པ་ཡིན་དང་། ཨ་ནི་ལྷ་སྲུང་བསྟེན་ཕྱོགས་ཀྱི་ཐོག་ནས། ད་ལྷ་སྲུང་ཟེར་བ་རེད། གང་ལྟར་ཅིག་དྲེགས་པ་གསར་པ་ཞིག་བསྟེན་པ་འདིས་ཨ་ནི་འཁོན་པ་ཡིན་ཟེར་ནས་གཟེངས་རྟགས་སྤྲད་ནས། ཨ་ནི་དྲེགས་པ་བསྟེན་པ་འདིའི་དབང་གིས་འཁོན་པ་ཡིན་ཟེར་ནས་ད་ཟ་ལ་འདི་བབས་སོང་། དེ་བྱེད་དུས་ཨ་ནི་བྱང་རྩེ་གྲྭ་ཚང་གི་དེ་དུས་ས་གོ་རིན་པོ་ཆེ་ཡོད་རེད། གྲྭ་ཚང་མཁན་པོ་བསམ་གཏན་རྒྱལ་པོ་ཡོད་རེད། ཨ་ནི་ཁོ་གཉིས་ལ་ཡ་ད་ནང་དོན་བྱས་བྱས་དེ་འདྲས་བབས་སོང་ང་། ཡིན་ནའི་ཐུགས་དམ་བཀའ་ནན་ལ་ངས་དེ་འགྲིག་གི་མེད། ད་སྲུང་མ་འཁོན་པའི་རྟགས་ཤིག་འདུག་སྲུང་མ་འཁོན་པ་རེད་ཤག་ད་དེ་ཡིན་ནའི་ཅིག་ལྷ་མོའི་བསྐང་གསོ་ཅིག་བསྐང་ཚོགས་གཏོང་ཡག་དེ་འདྲ་བྱས་ན་ཟེར་ནས་མ་གཏོགས་ངས་གསལ་པོ་བཀོད་མེད། ནང་དོན་དེ་འདྲ་ཅིག་རེད་འདུག་ག་ཡང་ཁྱེད་རང་གཉིས་ཀྱིས་འབྲེལ་ཡོད་ལ་ཡ་ཕར་ནང་དོན་གསལ་བཤད་བྱེད་ཐུབ་ན་ཡག་པོ་རེད་ཟེར་ནས་ཨ་འདུག་བྱས་པ་རེད། ད་དེ་ནས་རིམ་པས་རིམ་པས་ཀྱི་གནས་ཚུལ་དེ་ཨ་ནི་ཕར་ཏོག་ཙམ་ཁྱབ་རུ་ཆེ་རུ་ཕྱིན། དེ་འདྲའི་ཞིག་གི་སྐབས་ལ་ཡང་ཨ་ནི་མཚན་ཉིད་སློབ་དཔོན་བསད། མཚན་ཉིད་སློབ་དཔོན་དང་དགེ་ཕྲུག་ད་རྒྱ་སྐད་སྐད་སྒྱུར་ཡག་པོ་ཞེ་པོ་ཞིག་ཡོད། ད་དེ་རིང་ཁ་སང་ཕན་གི་མི་སྐད་སྒྱུར་ད་སྤུ་དེ་ག་སོག་རེད། བོད་སྐད་གྲྭ་པ་དེ་ཡོད་པ་ཡིན་ན་རྒྱ་སྐད་བདེ་པོ་ཞེ་དྲག་རེད། ཨ་ནི་དཔེ་ཆ་ལྟ་གི་ཡོད་རེད། ཁོ་འདུལ་བ་འཛིན་པ་རེད། ཡག་པོ་ཞིག་ཡོད། དེ་ཕར་བསད། ཨ་ནི་དེ་རོགས་པ་གཞན་དག་ཅིག་བྱས་མི་གསུམ་བསད་རེད། རྩ་བ་དེ་འདྲས་ཀྱི་ད་གནས་ཚུལ་མང་པོ་བྱུང་སོང་བ། ཨ་ནི་སྐབས་དེ་རྡ་རམ་ས་ལའི་ད་པུ་ལི་སི་ད་འགོ་བྱེད་དེ་གིས་ཞིབ་འཇུག་མང་པོ་བྱས་བྱས་ཞིབ་འཇུག་བྱས་པའི་མཐའ་མ་དེ་གསོད་མཁན་དེ་དེ་ལྡི་ལི་ནས་ཡར་སླེབས་ཤག་ལྡི་ལི་དོལ་རྒྱལ་ཚོགས་པ་ནས་ཡར་སླེབས་ཤག་བྱས་ནས་པུ་ལི་སི་འདུག་གང་ལྟར་ཨ་ནི་ངེས་པར་རྙེད་བྱས་ཨ་ནི་གཞུག་གུ་ཁྲིམས་ལ་ཐུག་བསྡད་པ་དེ་འདྲ་བྱུང་བ་རེད། དེ་འདྲ་རེད་ཤག་རྩ་བ་དེ་འདྲ་ཡིན་དུས་ཙང་ནས་ཨ་ནི་རིམ་པས་རིམ་པས་ཀྱི་བོད་ནང་ལ་ཡང་གལ་ཆེ་དེ་བོད་ནང་ལ་ཨ་ནི་ངས་ད་རིམ་པས་ཀྱི་དོལ་རྒྱལ་དམ་དྲག་བྱས་པ་དེ་གནས་ཚུལ་བ་ཤེས་ཡོང་དུས་ཙང་ནས་ཨ་ནི་བོད་ནང་ལ་ཡང་ཨ་ནི་འདི་རྒྱལ་བ་རིན་པོ་ཆེ་གི་བསམ་བློ་ངོ་མ་དེ་མ་རེད། འདི་རྒྱལ་བ་རིན་པོ་ཆེ་རྙིང་མའི་ངོ་ལ་བལྟས་བྱས་ཨ་ནི་དེ་འདྲས་དམ་དྲག་བྱས་པ་རེད། འདི་སྲིད་དོན་འཁྲབ་པ་རེད་ཟེར། དེ་འདྲའི་བཤད་ཡག་བྱུང་སོང་བ་དེ་མ་རེད་བ། འདི་ངས་བཤད་ཡག་རྒྱུ་མཚན་འདིའི་ཐོག་ནས་ང་བསམ་པ་རྣམ་དག་ཡིན། དེ་འདྲ་ཡིན་དུས་བསམ་པ་རྣམ་དག་གི་སྒོ་ནས་ཐག་གཅོད་བྱས་བཞག་པ་འདི་ཡང་ཅིག་འཁྱོག་བཤད་བྱས་ཡིན་དུས་ཙང་ནས་ད་དེ་གསལ་བཤད་དམ་འབུལ་བྱས་ན་མ་གཏོགས་འགྲིག་མ་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ཨ་ནི་རིམ་པས་རིམ་པས་རིམ་པས་ཀྱི་གནས་ཚུལ་གསལ་གསལ་ཕྱིན་བྱས་ཨ་ནི་འོ་ད་གནས་ཚུལ་གྱི་འདུག་ཆགས་པ་རེད། འོ་ད་དེ་འདྲ་ཡིན་དུས་རྩ་བ་མི་ཆོས་བྱེད་དང་མ་བྱེད་སོ་སོའི་རང་དབང་རེད། འོ་ད་ལྷ་བསྟེན་གྱི་ཨ་ཡིན། འདྲེ་བསྟེན་གྱི་ཨ་ཡིན། འོ་ད་དམ་སྲི་བསྟེན་གྱི་ཨ་ཡིན། འོ་ད་ག་རེ་བསྟེན་གྱི་ཡིན་ནའི་བསྟེན་དང་མ་བསྟེན་སོ་སོའི་ལག་པ་རེད། རང་དབང་རེད། ག་གེ་ཡོད་མ་རེད། ད་ཡིན་ནའི་གནས་ཚུལ་མ་ཤེས་པའི་ཐོག་ནས་བསྟེན་པ་ཡིན་ན་གནས་ཚུལ་ངོ་མ་འདི་རེད་ད་ཟེར་ནས་ལབ་དགོས་ཡ་དེ་ངའི་ལས་འགན་རེད། དེ་འདྲ་ཡིན་དུས་ཙང་ནས་ངས་དེ་ལབ་ཀྱི་ཡོད་རེད། ད་ལབ་ནས་ཉན་དང་མ་ཉན་སོ་སོ་བསམ་བཏང་རེད། འགོ་སྟོད་ནས་ངས་འདུག་སེ་ལབ་པ་ཡིན། ཉན་དང་མ་ཉན་སོ་སོ་བསམ་བཏང་རེད་ད་འདུག་ཟེར་གྱི་ཡོད། ཡིན་ལུགས་གནས་ཚུལ་དེ་ངས་གནས་ཚུལ་མང་པོ་ཤེས་བསྡད་ཡོད་རེད། ཤེས་པ་དེ་མ་ལབ་ན་ང་ནོར་བ་རེད། ངའི་ལས་འགན་རེད། ལབ་ནས་མ་ཉན་ན་ཁྱེད་རང་ཚོ་སོ་སོ་སྡུག་གྱོང་རེད་མ་གཏོགས་དེ་ག་གེ་ཡོད་མ་རེད། ཡིན་ན་ཡང་གང་ལྟར་དོལ་རྒྱལ་བསྟེན་མཁན་ཡིན་པ་ཡིན་ན། ཨེ་ནི། དབང་ཞུ་ཡག་དང་སྡོམ་པ་ཞུ་ཡག་ཟེར་མཁན་དེ་ཚོ་གྲས་དེ་བྱས་པ་ཡིན་ན་ཨེ་ནི་ཨ་མདའ་དེ་གསུངས་ནང་བཞིན་རེད། བླ་མ་དང་སློབ་མའི་དམ་ཚིག་ཟེར་ཡག་དེ་ཡང་གལ་ཆེན་པོ་ཆགས་ཀྱི་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ས་ནས་ད་ག་དཔེར་ན་ཁ་སང་ཁ་ཉིན་ངས་མར་ད་ཆོས་འབྲེལ་མར་བྱས་ནས་ད་འགྲེལ་བཤད་ཚོར་མ་ལེགས་སྦྱར་ཚོར་བཤད་ཀྱི་ཡོད་རེད། ཨེ་འདི་སོ་སོ་ཨ་མཆོག་བླ་མའི་འདུ་ཤེས་མ་བཞག་བྱས་བྱས་ད་ག་སྐད་ཆ་ཉན་བསྡད་ན་མ་འགྲིག་པ་གང་ཡང་ཡོད་མ་རེད། ད་དེ་རིང་སྡོམ་པ་འབོག་ཡག་དང་ཨེ་ནི་དབང་བསྐུར་ཡག་བྱས་ཡིན་པ་ཡིན་དུས་ས་ནས། བླ་མ་དང་སློབ་མའི་འདུ་ཤེས་བཞག་ནས་འགྲོ་རྒྱུ་རེད་མ་གཏོགས་ད་ག་ས་ལེགས་སྦྱར་ཉན་པ་སོགས་བྱས་ན་འགྲིག་གི་མ་རེད་བ། ས་དེ་འདྲ་ཡིན་དུས་ས་ནས་ངས་འདི་མར་གསལ་པོ་ཅིག་ལབ་བཞག་ན་བསམ། ཨ་གནས་ཚུལ་འདི་ཡིན། ཁྱེད་རང་ཚང་མ་ལ་གོ་སོང་ཨ། ཨ་ནི་བོད་ནས་ཡོང་མཁན་ཁྱེད་རང་ཚོའི་གནས་ཚུལ་དེ་གོ་སོང་ཨ། གཞིས་ཁང་རྒྱ་གར་ནང་ལ་ཡིན་ནའི་འདྲ། བོད་ནང་ལ་ཡིན་ནའི་འདྲ། གང་ལྟར་ཅིག་ད་མང་ཆེ་དེའི་དེ་གི་ཅིག་ངས་ཨ་ད་ད་ཉམས་མྱོང་དངོས་བྱུང་གི་ཐོག་ནས་བརྟག་དཔྱད་ཞིབ་ཕྲ་བྱས་ནས་ད་མ་གསལ་བཤད་བྱས་བཞག་པ་དེ་ཚང་མས་ཡིད་ཆེས་བྱས་ནས་ཨ་ནི་དངོས་གནས་རང་ཕ་གི་མི་མང་གི་ལངས་ཕྱོགས་ཡག་པོ་ཞེ་པོ་རེད་ཤག་ཐུགས་རྗེ་ཆེ་ཟེར་ཟེར་གི་ཡིན། གདན་ས་ཚོའི་དགེ་འདུན་པ་ཚོ་ཆ་བཞག་ནས་ཞེ་དྲག་ཡག་པོ་ཡིན། ད་རེ་ཟུང་རེ་ཟུང་གནས་ཚུལ་ཁག་ཁག་རེད། ཁོ་གཤིས་ཀ་ལ་ལོག་བྱས་འདུག་བྱེད་བསྡད་ཀྱི་ཡོད་རེད། དེ་གནས་ཚུལ་ཁག་ཁག་རེད། ད་མང་ཆེ་དེ་ཚང་མ་ལོག་གི་ཅིག་ད་ངས་ལབ་ཤོར་བ་དེ་དེ་ག་ཚོད་ལ་ཕ་གི་རྒྱུ་མཚན་ཡོད་པ་ཅིག་ལ་མཐོང་བྱས་ཚང་མས་མི་ད་བརྩི་བཀུར་ཉན་འཇོག་གནང་བ་རེད། ཐུགས་རྗེ་ཆེ་ཟེར་ཞུ་གི་ཡིན། ཁྱེད་རང་ཚོ་རྒྱ་རིགས་ནང་ལ་ཡིན་ནའི། ཡང་ཅིག་ད་ཐའེ་ཝན་ནང་ལ་ཡིན་ནའི་འདྲ། ད་ག་ནང་བཞིན་རྒྱ་ནག་རང་ནང་ལ་ཆ་བཞག་ནས་དེ་རིང་ཁ་སང་འདི་དོལ་རྒྱལ་བསྟེན་མཁན་གྱི་རིགས་གཅིག་འདི་གི་འབད་རྩོལ་ཐབས་ཤེས་མང་པོ་བྱེད་ཀྱི་ཡོད་བཟོ་ཞིག་འདུག་ག་ཨ་ནི་ལྷག་པར་རྒྱ་ནག་གཞུང་གི་ངོས་ནས་ད་རྒྱལ་བ་རིན་པོ་ཆེ་དོལ་རྒྱལ་ལ་དམ་དྲག་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས། རྒྱལ་བ་རིན་པོ་ཆེ་དམ་དྲག་བྱེད་ས་དེ་ད་རྒྱ་ནག་གཞུང་གི་དགོས་མཁོ་ཞིག་ལ་མཐོང་བྱས། རྒྱ་ནག་གཞུང་གིས་དོལ་རྒྱལ་ཚོགས་པ་དང་དོལ་རྒྱལ་བསྟེན་མཁན་དེ་ཚོ་ལ་ཡང་དམིགས་བསལ་གྱི་ཡང་རྒྱབ་སྐྱོར་བྱེད་ཀྱི་འདུག་ག་ཨ་ནི་བོད་ནང་གི་དགོན་པ་དེ་འདྲའི་དོལ་རྒྱལ་བར་སྐབས་མཚམས་འཇོག་བྱས་པ་དེ་ཚོ་གྲས་ལ་མཚམས་འཇོག་བྱས་ན་འགྲིག་གི་མ་རེད། དོལ་རྒྱལ་བསྟེན་དགོས་རེད་ཟེར་ནས་ད་རྒྱབ་སྐྱོར་བྱེད་བསྡད་ཀྱི་འདུག་ག་ས་གོ་ཏོག་རྙོག་དྲ་ཚ་པོ་ཆགས་ཀྱི་འདུག་ག་ཁོ་ཆབ་སྲིད་ཀྱི་གནས་ཚུལ་ཅིག་ཆགས་ཀྱི་འདུག་ག་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ངས་འདི་ཁྱེད་རང་ཚོ་ད་ཅིག་རྒྱ་རིགས་ཆོས་གྲོགས་ཚོ་ལ་ཡ་ངས་འདི་གསལ་པོ་ཞིག་ལབ་ན་བསམ་དྲན་སོང་། ད་ག་ནང་བཞིན་གྱི་ཁྱེད་རང་ཚོ་མགོ་སེར་དེ་ཆོས་པ་ག་རེ་སླེབས་བསྡད་ཡོད་རེད། ཁྱེད་རང་ཚོའི་གནས་ཚུལ་དེ་ཤེས་དགོས་རེད། རེད་པ། གནས་ཚུལ་ངོ་མ་ག་རེ་ཡིན་པ་དེ་ཁྱེད་རང་ཚོས་ཤེས་པ་བྱེད། ཕྱོགས་ཚང་མའི་གནས་ཚུལ་དེ་གོ་བ་བྱེད། རྟོགས་པ་བྱེད། ཨ་ནི་ཁྱེད་རང་ཚོས་བརྟག་དཔྱད་བྱེད། ད་ལྟ་རྒྱལ་བ་ལྔ་པའི་གསུང་དེ་ཚོའི་གྲས་ཁྱེད་རང་ཚོས་ཉམས་ཞིབ་བྱེད་ན་ཨ་ནི་ཤེས་ཡོང་གི་རེད། ཨ་ནི་གཉིས་ནས་ངས་དེ་དམ་དྲག་བྱེད་དགོས་རྒྱུ་མཚན་གཅིག་དེ་ངས་དེ་དཔེར་ན་ཆོས་ལུགས་རིས་མེད་ཟེར་ཡ་དེ་ངས་རྩ་ཆེན་པོ་བརྩི་གི་ཡོད་རེད། བཅོམ་ལྡན་འདས་ཀྱི་རྗེས་འབྲང་། དེའི་ནང་ཚན་ནས་བོད་གངས་ཅན་གྱི་ལྗོངས་ཀྱི་ཆོས་པ་ནང་ཚགས་གཅིག་ལ་གཅིག་གིས་གཅིག་ལ་ཨ་ནི་ཞེ་པོ་ཅིག་པའི་ཐག་རིང་པོ་ཅིག་བསྡད་ནས་དགོས་པ་གང་ཡང་མི་འདུག་ག་དོལ་རྒྱལ་བསྟེན་མཁན་དེ་ཚོའི་གྲས་ཀྱིས་ཨ་ནི་རི་བོ་དགེ་ལུགས་པའི་མི་གཅིག་གིས་དོལ་རྒྱལ་བསྟེན་མཁན་དེ་སོ་སོའི་ཤག་གི་ནང་ལ་ཡ་སློབ་དཔོན་རིན་པོ་ཆེ་གཅིག་པདྨ་བཀའ་ཐང་གི་བཟོ་འདྲ་གཅིག་རྙིང་མའི་དཔེ་ཆ་དེ་འདྲའི་གཅིག་བཞག་པ་ཡིན་ནའི་དོལ་རྒྱལ་གྱིས་གནོད་ཀྱི་རེད་ཟེར་ནས་འཛེམ་ཟོན་བྱེད་ཀྱི་འདུག་ག་སྔས་མ་སྐབས་ཅིག་ཟོང་རིན་པོ་ཆེ་དེ་ཡ་ཟོང་རིན་པོ་ཆེ་བླ་མ་མཚན་ལྡན་མཚན་ལྡན་རེད། ཞེ་དྲག་ཡག་པོ་རེད། ཡིན་ནའི་དོལ་རྒྱལ་སྐོར་ལ་ཡ་རིན་པོ་ཆེ་ཁོ་རང་ཡང་དོལ་རྒྱལ་ཞེ་པོ་ཅིག་བསྟེན་མཁན་ཞིག་གནང་བྱས་དེ་འདྲའི་གི་ཐོག་ནས་བྱས་ནས་དོལ་རྒྱལ་བསྟེན་ན་ཚོང་ལམ་འགྲོ་ཡོང་གི་རེད་ཟེར་ནས། བྱ་བ་ལམ་འགྲོ་ཡོང་གི་རེད་ཟེར་ནས་དོལ་རྒྱལ་གྱི་བུམ་པ་སྒྲུབ་ཡག་ཅིག་གཡང་བུམ་སྒྲུབ་ཡག་ཅིག་འདུག་ག་བྱས་ཙང་ད་ང་ཚོ་གཞིས་ཆགས་ཁག་ཁ་ཤས་ནང་ལ་ཡ་མི་ཚང་ཁ་ཤས་དེ་འདྲ་བྱུང་ཤག་ད་དོལ་རྒྱལ་གྱི་གཡང་བུམ་མི་ཚང་ནང་ད་འདུག་སྒྲུབ་བྱས་འདུག་སེ་ཡིན། དེ་འདྲ་ཡིན་པ་ཡིན་དུས་ཙང་ནས་མི་ཚང་ནང་ལ་ཡ་ཅིག་རྙིང་མའི་དཔེ་ཆ་དེ་འདྲ་ཡོད་བསྡད་པ་དེ་ཚོ་གྲས་དེ་མི་ཚང་གཞན་དག་ལ་ཕར་བསྐྱལ་བྱས། ད་ང་དཔེ་དགེ་ལུགས་གཙང་མ་ཡིན། རྙིང་མའི་དཔེ་ཆ་དེ་འདྲ་ཨེ་རེད། མི་ཚང་གཞན་དག་ལ་ཕར་སྤྲད་བྱས་དེ་འདྲ་བྱུང་འདུག་བ། དེ་ནི་དངོས་ཡོད་གནས་ཚུལ་རེད། ད་ཨོ་རི་ས་དེ་འདྲ་ཞིག་གི་མི་ཚང་ཁ་ཤས་ངས་བཤད་ཡག་ཡོད། དེ་འདྲ་བྱུང་ཤག་ས་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་དཔེར་ན་ང་རང་རང་ལས་སྔས་མ་ངས་དེ་རྒྱུད་གསང་བ་སྙིང་པོའི་བཤད་ལུང་ཞུ་ཡག་ཅིག་གི་ང་འདོད་པ་ཞེ་པོ་བྱུང་། ཁུ་ལམ་བསྟན་འཛིན་རྒྱལ་མཚན་སྐུ་མདུན་ནས་ངས་བཀའ་ཆོས་ ཞུ་ཡག་འགོ་བཙུགས་ཚར་རེད་བྱས་རེད་ཡ། ད་རིན་པོ་ཆེ་སྐུ་མདུན་ནས་ངས་རྒྱུད་གསང་བ་སྙིང་པོའི་བཤད་ལུང་ཞིག་ཞུ་སྙིང་ཞེ་པོ་ཞིག་འདོད་སོང་། ངས་དེ་དུས་ཡུན་ཙམ་ཞིག་མཉམ་བཞག་བྱས་པ་ཡིན། ང་དེ་རིང་ཞུ་སྙིང་འདོད་ཀྱི་འདུག་ཞུས་ནས་ཡུན་ཙམ་ཞིག་ད་གཟབ་གཟབ་བྱེད་དགོས་རེད་ད་གསུངས་རེད། ཡུན་ཙམ་ཞིག་ཏུ་ཏོག་ཞིབ་གནང་དགོས་རེད། ད་ངས་རྙིང་མའི་ཆོས་ཞུས་པ་ཡིན་ན་རྒྱལ་པོ་ཤུགས་ལྡན་གྱིས་ང་གནོད་ཀྱི་རེད་དགོངས་པ་རེད། ཅེས་དེ་དུས་ང་ཆོས་དད་རང་མོས་མེད་པ་རེད་ད། ཤེས་སོང་ང་། གཞུག་གུ་ངས་དེ་དོལ་རྒྱལ་མཚམས་འཇོག་བྱས་ཚར་རེད་རྗེས་ལ་ཡ་ཨེ་ནི་ང་ཆོས་དད་རང་མོས་ཐོབ་པ་རེད། ཤེས་སོང་ང་། ཆོས་དད་རང་མོས་མ་སྤྲད་མཁན་དེ་བཀག་སྡོམ་བྱེད་ཡ་དེ་དགག་པ་གཉིས་ཀྱི་རྣལ་མ་སྟོན་པ་ཟེར་དེ་རེད་པ། ཤེས་སོང་ང་། ས་དེ་འདྲ་ཡིན་དུས་ཙང་ནས་ཡང་རིགས་ཁ་ཤས་ཀྱིས་དོལ་རྒྱལ་སྐོར་ལ་དམ་དྲག་བྱེད་པ་དེ་ཆོས་དད་རང་མོས་དང་འགལ་གྱི་ཡོད་རེད་ཟེར་གྱི་འདུག་བ། ཕྱོགས་གཅིག་ནས་དེ་ལྷ་འདྲེ་གསོལ་ཡ་སྐད་ཆ་ཞིག་རེད་མ་གཏོགས་དེ་ཆོས་སྐད་ཆ་མ་རེད་བ། བཀའ་འགྱུར་པོ་ཏི་100་དང་བསྟན་འགྱུར་པོ་ཏི་220་རྩ་གྲངས་འདི་ནང་ལ་ལྟོས་དང་། ཅིག་ཕལ་ཆེར་རྒྱུད་ནས་བཤད་བཞག་པ་དེ་མགོན་པོ་ཕྱག་བཞི་དང་དེ་ཚོའི་གྲས་རིགས་ཁ་ཤས་ལ་ཡ་ད་གཞུང་གི་རྒྱུད་ནང་ལ་གསུངས་ཡོད་རེད་མ་གཏོགས་དེ་འདྲའི་གི་དྲེགས་པ་འདྲ་མི་འདྲ་བསྟན་ཡ་ཅིག་བཀའ་འགྱུར་བསྟན་འགྱུར་པོ་ཏི་300་ནང་ལ་མེད་པ། ང་རང་ཚོ་བོད་ལ་ཡ་ཨེ་ནི་ཅིག་ལྷ་གསོལ་ཀླུ་གསོལ་བྱས་མང་པོ་ཞེ་པོ་ཆགས་བྱས་བཅོམ་ལྡན་འདས་ལ་ཡུལ་ལྷ་གཞི་བདག་རྩ་ཆེ་རུ་བརྩིས་བྱས་དེ་འདྲ་ཡོང་བསྡད་ཀྱི་འདུག་བ། དེའི་དེ་ང་ཚོ་ནོར་ད་དངོས་གནས་བྱས་ན་ནོར་རེད། རེད་བ། སྐྱབས་འགྲོའི་བསླབ་བྱའི་ནང་ལ་ཡ་འཇིག་རྟེན་པའི་ལྷ་ལ་ཡ་བོད་ཀྱི་དད་པ་བྱས་ཡིད་ཆེས་བྱས་ན་འགྲིག་མ་རེད་ཟེར་སྐྱབས་འགྲོའི་བསླབ་བྱའི་ནང་ལ་ཡོད་རེད་བ། ས་བ་དེ་འདྲ་ཡིན་དུས་ཙང་ནས་དེ་འདྲ་ཡིན་དུས་སྐུ་མདུན་སྐུ་གོང་མའི་སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་ལ་ཡ་བཀའ་ནན་ཕེབས་ཡ་གཅིག་གི་ནང་ལོགས་ལ་ཨེ་ནི་དོལ་རྒྱལ་ཞེ་པོ་ཞིག་འདུག་བྱས་པ་ཡིན་ན། ཨེ་འདི་སྐྱབས་འགྲོའི་བསླབ་བྱ་དང་འགལ་གྱི་རེད་ཟེར་ནས་བཀའ་གནང་འདུག་བ། དེ་ནི་སྐྱབས་རྗེ་ཕ་བོང་ཁ་རང་གི་རྣམ་ཐར་ནང་འདུག་བ། ས་དེ་རེད་བ། དེ་ཕ་བོང་ཁ་རིན་པོ་ཆེ་ཆ་བཞག་ན་ངའི་བརྒྱུད་པའི་བླ་མ་རེད། བསམ་གྱིས་མི་ཁྱབ་པ་རེད། ལམ་རིམ་གྱི་བསྟན་པའི་བདག་པོ་རེད། བློ་སྦྱོང་གི་བསྟན་པའི་བདག་པོ་རེད། ད་ཅིག་དེ་དྲེགས་པ་བསྟེན་ཡ་དེའི་ནང་ནས་རིན་པོ་ཆེ་གནང་ཡ་དེ་ནོར་བ་རེད། རིན་པོ་ཆེས་དྲེགས་པ་བསྟེན་པ་གནང་ཡ་དེ་ཐོག་ཐུགས་རྣམ་ཐར་ནང་ལ་ལྟོས་དང་། ཐུགས་ཞེད་སྣང་གནང་བྱས་བསྟེན་པའི་བཟོ་ཞིག་འདུག་མ་གཏོགས་དེ་ཡར་ཐང་བསྟེན་པའི་བཟོ་ཞིག་མི་འདུག་ག་དེའི་དེ་དངོས་ཡོད་གནས་ཚུལ་དང་། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་བླ་མ་བསམ་གྱིས་མི་ཁྱབ་པ་རེད། ཧེ་རུ་ཀ་དངོས་རེད། འཁོར་ལོ་སྡོམ་པ་ཡབ་བཀའ་ཡུམ་བཀའི་བསྟན་པའི་བདག་པོ་རེད། བླ་མ་བསམ་གྱིས་མི་ཁྱབ་པ་རེད། ཨེ་ནི། དེ་སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་གི་མི་སྲས་ཀྱི་ཐུ་བོ་ཡིན་པ་ཡིན་དུས་ཙང་ནས་ཨེ་ནི། ཐུགས་ཐོག་རྟོག་དཔྱོད་རུ་ཞིབ་ཚགས་པོ་མ་བྱུང་བ་བྱས་བྱས་ཨེ་ནི་འོ་ད་དོལ་རྒྱལ་བསྟེན་པ་ནང་ཆགས་པ་རེད། བྱས་ཙང་འོ་གནས་ཚུལ་དེ་ཚོའི་གྲས་དེ་ཡང་ཁྱེད་རང་ཚང་མ་ལ་འོ་གནས་ཚུལ་དེ་ཤེས་དགོས་རེད། ཡང་རིགས་འགའ་ཤས་ཀྱིས་མི་ཚེ་རྣམ་པ་གཉིས་དགོངས་པ་རྫོགས་ཚར་བའི་རྗེས་ལ་ཡང་ཨེ་ནི་ངས་བསམ་སྟངས་དྲན་གྱིན་བྱས་པའི་བཟོ་འདྲ་དེ་འདྲའི་ཡང་ཁ་ཤས་ཀྱིས་བཤད་ཀྱི་འདུག་ག་ངས་དོལ་རྒྱལ་སྐོར་ལ་ཡང་མཚམས་འཇོག་དོལ་རྒྱལ་བསྟེན་ཡང་མཚམས་འཇོག་བྱེད་ཡ་དེ་གི་དེ་བརྟག་དཔྱད་ག་འདྲ་བྱས་པ་ཨེ་ནི་མཚམས་འཇོག་བྱེད་སྟངས་དེ་དེ་ཆ་ཚང་ཡོངས་འཛིན་རྣམ་པ་གཉིས་འཚོ་ཞིང་གཞེས་པའི་གནས་སྐབས་ལ་གནས་ཚུལ་ཆ་ཚང་ཞུས་བྱས་དགོངས་པ་རྟོགས་ནས་གླིང་རིན་པོ་ཆེ་གིས་ནི་ཡག་པོ་ཞེ་པོ་བྱུང་ཤག་ད་གཙང་མ་ཞེ་པོ་བྱུང་སོང་ཟེར་ནས་གླིང་རིན་པོ་ཆེ་ནི་འདི་གསུང་གི། གླིང་རིན་པོ་ཆེ་རང་འབྲེལ་བ་ཁྱོན་ནས་ཡོད་མ་རེད། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་འོ་ད་བརྟག་དཔྱད་བྱེད་སྟངས་དེ་དེ་བསླུ་བ་ཁྱོན་ནས་ཡོད་མ་རེད། ད་ཏན་ཏན་དགོས་པ་རྒྱུ་མཚན་ཡོད་རེད་ཟེར་ནས་བཀའ་གནང་བྱུང་། ང་བློ་བདེ་པོ་བྱས་ནས་མཚམས་བཞག་དུས་སྐྱབས་རྗེ་རྣམ་པ་གཉིས་ཆར་ལོ་ལ་སྙན་སེང་ཞུས། དགོངས་པ་བབས་རྒྱབ་སྐྱོར་གནང་བཀའ་འཁྲོལ་ཐོབ་བྱས་འདུག་སེ་ཡིན་མ་གཏོགས་མི། རྣམ་པ་གཉིས་ཞལ་བཞུགས་པའི་ཁ་ཐུག་ལ་ཡ། རྣམ་པ་གཉིས་ད་དགོངས་པ་ཆོས་དབྱིངས་སུ་ཐིམ་ཚར་བའི་རྗེས་ལ་ངས་དེ་བསམ་སྟངས་དྲན་གྱིན་བྱས་པའི་བཟོ་འདྲ་ཡང་ཡི་གེ་ཁ་ཤས་དེ་ཐོན་ཡོང་གི་འདུག་བ། བསམ་པ་དེ་དངོས་ཡོད་གནས་ཚུལ་འདུག་སེ་ཡིན་ད།